གི་ཡོད། ང་ལ་ཁ་སྟབས་མེད་དེ། ཡིན་ནའི་ད་མི་ལ་མ་ཅིག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་རེད། ད་ཅིག་སངས་རྒྱས་ཀྱི་ཆོས་བཤད་ཡ་རེད། ཅིག་འགན་འདི་འདྲ་ཅིག་ཁྱེར་ནས་འགྲོ་གི་ཡོད། ཨ་ཙི་ད་ངས་གཟབ་གཟབ་བྱས་ན་མ་གཏོགས་འགྲིག་གི་མ་རེད་བསམ་པ་རེད་བ། པས་མ་མཐའ་ཡིན་པས་ད་ཚུལ་འཆོས་མཁས་པ་ཚུལ་ཁྲིམས་ཀྱི་རྒྱུ་ཡིན་གསུངས་པ་ནང་བཞིན་བྱས་ནས་ངས་ད་ཚུལ་འཆོས་ཅིག་ལས་མ་བྱུང་ནས་བྱས་བྱས། ཨ་ནི་ག་ལེ་ག་ལེ་ལ་སོ་སོ་ཚུལ་འཆོས་འདི་ག་ལེ་ག་ལེ་ལ་པས་ཚུལ་ཁྲིམས་དག་པའི་རྒྱུ་ལ་ཕྱིན་བྱས་ཚུལ་ཁྲིམས་རྣམ་དག་ཅིག་ནི་གཞུག་གུ་ཆགས་ཐུབ་ན་འགྲིག་པ་རེད་པ། ཁྱད་ཀྱི་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་གཟབ་གཟབ་བྱེད་པ་གལ་ཆེན་པོ་རེད་ཤག་སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་མཚན་ཉིད་དེ་དག་དང་ལྡན་པར་བྱ་བ་ལ་འབད་དོ། འོ་ད་རྗེ་རིན་པོ་ཆེ་གི་ཨ་ནི་བཅའ་ཡིག་རེད། སྤྱིར་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་པའི་ཆོས་གཞིས་ཨ་ནི་དེའི་ནང་ཚན་ནས་ད་རི་བོ་དགེ་ལུགས་པའི་ཆོས་གཞིས་ཚོ་ལ་ཡང་རྗེ་རིན་པོ་ཆེ་གིས་དེ་བཅའ་ཡིག་མཛད་པ་རེད། དེ་ང་ཚོ་ཚང་མ་སེམས་ལ་བཞག་ནས་གཟབ་གཟབ་བྱེད་དགོས་རེད་པ། འོ་དེ་ལྟར་བླ་མ་མཚན་ཉིད་ཚང་མ་ཚང་ཡག་པོ་ཞིག་བརྟག་དཔྱད་བྱས། མཚན་ཉིད་ཚང་ཅིག་མི་འདུག་ན། ཨ་ནི་ཆོས་འབྲེལ་མ་བཞག་པ་བྱས། གྲོགས་པོ་བྱས། སྐད་ཆ་འདྲ་དྲིས། ཇ་འདྲ་བཏུང་། ད་ཨ་ནི་སྐད་ཆ་འདྲ་བཤད། འདུག་བྱས་ན་ཨ་ནི་ཐལ་ཆ་གང་མི་འདུག་བ། ཨོ་དངོས་གནས་ད་དེ་ལོ་གཅིག་གཉིས། ལོ་ལྔ་དྲུག་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཨའོ་ད་འདི་དངོས་གནས་དྲང་གནས་ཀྱི་བླ་མར་འོས་པ་ཞིག་རེད་ཤག་ད་འདི་ཨ་ནི་རང་གི་པའི་དགེ་བའི་བཤེས་གཉེན་ལ་བསྟེན་པ་ཡིན་ན་ད་ངས་ད་ཅིག་དད་པ་རྩེ་གཅིག་པ་ཅིག་སྦྱང་ཐུབ་པ། དད་པ་པའི་ཉམས་པ་མེད་པ་ཅིག་བསྟེན་ཐུབ་པ་བསམ་པ་ཅིག་ཐག་ཆོད་པ་ཅིག་ཡིད་ཆེས་པ་ཅིག་བྱུང་སོང་ན། གདེང་འཁེལ་བ་བྱུང་སོང་ན་ཨ་ནི་བཤེས་གཉེན་དུ་བྱས། ཨ་ནི་མགོ་ལོག་བཙལ་ཡ་ཡོད་མ་རེད། རེད་བ། ཡང་རིགས་ཁ་ཤས་ཀྱིས་ཡང་དེང་སང་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཁྱད་མཚར་ཞེ་པོ་ཞིག་འདུག་ཟེར་མཁན་དེ་ཁ་ཤས་ཡོང་གི་འདུག་བ། རེད་བ། ད་ཁོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ཙི་ཆོས་དེ་འདྲའི་སྤུས་དག་པོ་ཡོད་བསྡད་པ་དེ་གི་སྒྲོམ་ཆ་ཚང་དེ་ཡག་པོ་ཅིག་ཤེས་པ་བྱས། བླ་མ་ལ་ཡི་ག་ཚོད་ནམ་རྒྱུན་ད་འུ་ཐུག་ནས་བླ་མ་དང་སྤྲུལ་སྐུ་ལ་ཡ་མུ་བཞི་བཞག་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་རིང་ཁ་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྲུལ་སྐུ་ཟེར་ལབ་ན་ཨ་ནི་མི་ཚོས་མཐོང་རུ་བྱེད། དགེ་བཤེས་ཨང་ཀི་དང་པོ་ཅིག་ཡོད་ནའི་དེ་དགེ་བཤེས་ལགས་ཤིག་ཕ་གིར་ཟེར་ལབ་པ་མ་གཏོགས་ཞེ་དྲག་ཞེ་དྲག་གི་ཅིག་དེ་ཡ་རྩ་ཆེན་པོ་ཞིག་བརྩི་གི་མི་འདུག་བ། སྤྲུལ་སྐུ་ཕ་གིར་ཟེར་ལབ་པ་ཡིན་ན་ཞེ་པོ་ཅིག་རྩ་ཆེན་པོ་ཞིག་དེ། སྤྲུལ་སྐུ་པའི་ཞབས་འདྲེན་ཞུ་མཁན་ཞིག་ཡིན་ནའི་སྤྲུལ་སྐུ་རེད་ཟེར་རྩ་ཆེན་པོ་ཞིག་དེ་ཡ། དགེ་བཤེས་དཔེ་རབ་བྱེད་པ་ཡིན་ནའི་དེ་དགེ་བཤེས་ཟེར་ལབ་པ་མ་གཏོགས་ཞེ་དྲག་ཆ་ཚང་བཞག་གི་མི་འདུག་བ། རེད་བ། ད་དེ་ཚོའི་གྲས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་བྱ་དམན་པའི་སྐྱོན་རེད། ད་ནོར་འཁྲུལ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ཟེར་ཡ་རོ། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཟེར་ཡ་ཞིག་དང་མགོན་པོ་ཀླུ་སྒྲུབ་ལ་གཉེར་པ་ཟེར་ཡ་ཞིག་གོ་ཡ་མི་འདུག་མགོན་པོ་ཀླུ་སྒྲུབ་ཁོ་རང་གི་ལྷུང་བཟེད་དེ་ཁོ་རང་གི་རྒྱལ་པོ་བསྣམས་བྱས་ཕལ་ཆེར་ཕེབས་ཀྱི་ཡོད་ས་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་རང་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་སྤྲུལ་སྐུ་ཟེར་ཡ་ཅིག་ཆགས་ནས་མ་གཞི་ད་ཡག་པོ་རེད། མི་དངོས་གནས་རྗེས་དྲན་དངོས་གནས་དྲང་གནས་ཡོད་བསྡད་པ་ཅིག་གི་ཐོག་ནས་ཨ་ནི་སྐུ་ཚེ་སྔོན་མ་སྔོན་མའི་མཛད་པ་འདི་སྐུ་ཚེ་རྗེས་མ་རྗེས་མའི་འཕྲོ་བསྐྱངས་ནས་ཡོང་བསྡད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད། དཔེར་ན་དང་པོ་དང་པོ་སྐུ་ཕྲེང་ཡོང་ཡ་ཕལ་ཆེར་ཀརྨ་པ་དེ་ཚོ་ཡིན་ས་རེད། ཀརྨ་པ་སྐུ་ཕྲེང་དུས་གསུམ་མཁྱེན་པ་ནས་བཟུང་ཅིག་གིས་དངོས་གནས་རང་དེ་ཚོའི་གྲས་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ནི་རྒྱལ་དབང་དགེ་འདུན་གྲུབ་པ་དགེ་འདུན་རྒྱ་མཚོ་ཨ་ནི་བསོད་ནམས་རྒྱ་མཚོ་ཟེར་མ་ལབ་ཡོང་དུས་ཧ་ལས་པ་བྱུང་ཤག་སྔ་མ་སྔ་མའི་མཛད་པ་དཔེར་ན། དཔེར་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་གཙང་བཀྲ་ཤིས་ལྷུན་པོ་ལ་ཡ་ཕྱག་བཏབ་ནས། འཇམ་མགོན་བླ་མའི་ཞབས་ཟིན། ཨ་ནི་དབུས་ལ་ཡ་རྗེ་རིན་པོ་ཆེའི་དྲུང་ནས་ཨ་ནི་གདམས་པ་གསན། མི་བླ་མ་གཞན་དག་ཡང་མང་པོ་བསྟེན་པ་གནང་ཡོད་རེད་ལ། ཕྱིས་སུ་རྗེ་རིན་པོ་ཆེའི་སྐུ་མདུན་ནས་གདམས་པ་གསན། དེ་རེད་དེ། ཡིན་ནའི་ཁོ་རང་གི་བཀའ་བབས་ལས་འགན་རེད་དེ། ཨ་ནི་གཙང་ལ་ཡ་ཕེབས་ནས་བཀྲ་ཤིས་ལྷུན་པོ་ཕྱག་བཏབ་ནས་མཛད་པ་དེ་བསྐྱངས། དགེ་འདུན་རྒྱ་མཚོ་ཧོབ་ཁ་ལ་དེ་ཡང་ད་བླ་བརྒྱུད་ནང་ལ་ཡོད་བསྡད་པའི་པཎ་ཆེན་ཡེ་ཤེས་རྩེ་མོ་དང་ཐུགས་མ་མཐུན་པའི་གནས་ཚུལ་ཞིག་བྱུང་བ་རེད། ད་པཎ་ཆེན་ཡེ་ཤེས་རྩེ་མོས་ཏོག་ཙམ་མ་མཉེས་པ་རུ་བྱུང་ནས་དེ་འདྲའི་གི་ཐོག་ནས་བཀྲ་ཤིས་ལྷུན་པོ་ལ་ཡ་བཞུགས་མ་ཐུབ་པ་བྱས་བྱས་ཨེ་ནི་དབུས་ལ་མར་ཕེབས། སྐབས་དེའི་འབྲས་སྤུངས་མཁན་པོ་དེ་ད་ངས་མཚན་དང་དྲན་མི་འདུག་དེ་གང་ལྟར་འབྲས་སྤུངས་མཁན་པོ་དེ་གི་མཚན་ལམ་ལ་ཡ་ཞེ་པོ་བྱུང་བ་རེད་ལ། ཨེ་ནི་དགེ་འདུན་རྒྱ་མཚོ་དེ་དུས་དགུང་ལོ་གཞོན་གཞོན་རེད། དགེ་འདུན་རྒྱ་མཚོ་བདག་པོ་བསྐྱོན། འབྲས་སྤུངས་ལ་བཞུགས། དེ་ནས་འབྲས་སྤུངས་དགེ་བཤེས་ཆགས། ཨ་ནི་ཁོ་རང་གི་བཀའ་བབས་དེ་ཆོས་འཁོར་རྒྱལ་བྱས། ཨ་ནི་ཆོས་འཁོར་རྒྱལ་ནས་མར་བྱས་དྭགས་ཀོང་ཁུལ་ལ་མར་འབྲེལ་བ་དེ་སླེབས། ཁྱད་མཚར་རེད་ཟེར་བ། དེ་ནས་བསོད་ནམས་རྒྱ་མཚོ་ཕེབས་ཡོང་དུས་ཙང་ནས་ཨ་ནི་ཁམས་ཕྱོགས་ལ་མར་ཨ་ནི་མཛད་པ་བསྐྱངས་ཡག་དེ་བྱས། དེ་ནས་ཡོན་ཏན་རྒྱ་མཚོ་འཁྲུངས་ཡོང་དུས་ཙང་ནས་སོག་པོ་གཅིག་གི་སོག་པོ་དཔོན་པོ་གཅིག་གི་སོག་ཕྲུག་ལ་སྐྱེས་ནས་ཡོང་དུས་གོང་ས་ལྔ་པ་ཆེན་པོས་ཨ་ནི་བོད་ཁྲི་སྐོར་13གྱི་གང་ལྟར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་གི་རྒྱུ་ཆ་རུ་ཆ་ཚང་དེ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་གི་རྒྱུད་ཀྱིས་གྲུབ་འདུག་བ། དེ་ན་མཚན་ཉིད་ཚང་བ་ཞིག་བྱུང་ན་དེ་འདྲས་རེད། ཕན་ཐོགས་བྱུང་བ་རེད། དེ་དེ་ཡིན་ནའི་ད་ཅིག་ཡིན་ནའི་ད་དེ་རིང་ཁ་སང་བས་དེ་རིང་ཁ་སང་རེད། ང་ཚོ་བར་སྐབས་ཅིག་ན་ད་བས་ཨ་ནི་སྤྲུལ་སྐུ་དེ་མང་པོ་ཞེ་པོ་ཅིག་ཆགས་བྱས་དེ་འདྲ་རེད་ཤག་